ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ལྗོངས་ར་ནང་གྲོགས་པོ་ཚང་མ་ལ་འཚམས་འདྲི་ཡོད་ར། ཨ་ནི་ད་ལྟ་ང་ཚོ་ཁོ་བ་ལ་སླེབས་བསྡད་ཡོད་ལ། སློབ་ཚན་ལྔ་པ་སླེབས་བསྡད་ཡོད་རེད། སློབ་ཚན་ལྔ་པ་དེ་ཡང་སློབ་ཚན་གསུམ་པ་དང་བཞི་པ་དེ་གཉིས་ཀྱི་རྣམ་པ་དང་གཅིག་པ་གཅིག་རྐྱང་ཡིན་ར། ཨ་ནི་ཐ་སྙད་ཉུང་ཉུང་བྱས། ཚིག་གྲུབ་མང་པོ་བྱས། ཡང་མིན་ན་དཔེ་བརྗོད་མང་པོ་དེ་འདྲ་བྱས་ཡིན་ར། ཨ་ནི་ཞོར་ལ་ག་རེ་ལབ་སྙིང་བྲོ་ཟེར་ན། ད་ནང་རྩོད་ཡིག་སྦྱོང་ར་ནང་ད་ལྟ་མི་ཉི་མ་རེ་རེ་མང་རུ་མང་རུ་འགྲོ་གི་འདུག་ད་ལྟའི་ཆ་ལ་མི་600་ཙམ་འགྲོ་ཡོད་རེད། ཨ་ནི་ད་ནང་བཞིན་གྱི་དེ་ནང་དོ་སྣང་སྤྲད་མཁན་མང་པོ་འདུག་ཨ་ནི་ནང་སྦྱོང་སྤྲད་མཁན་ཡང་འདུག་ཨ་ནི་ཁྱེད་ཚོ་དེ་འདྲའི་ཅིག་ལ་དོ་སྣང་སྤྲད་པ་ཡིན་ན་ང་ལ་ཡང་ཅིག་སོ་སོ་གི་དམིགས་ཡུལ་ལབ་ན་ད་སོ་སོ་གི་ཀུན་སློང་ནང་བཞིན་གྱི་ཁྱེད་ཚོ་ལབ་ཡ་གི་སེམས་ཤུགས་ཆེར་ཆེར་འགྲོ་གི་འདུག་ར། ཨ་ནི་སོ་སོ་ཅིག་འདི་དམིགས་བསལ་ཡག་པོ་འདྲ་གི་ཤེས་ཀྱི་ཡོད་མ་རེད། ཡིན་ན་ཡང་སོ་སོ་ཐབས་ཤེས་ཡོད་དགུ་རྩལ་སྤྲུགས་བཏོན་ནས་ཅིག་ཁྱེད་ཚོ་ལ་ལབ་ཡ་གི་ཀུན་སློང་དང་སེམས་ཤུགས་དང་ཚང་མ་ཆེར་འགྲོ་གི་འདུག་ཨ་ནི་ཁྱེད་ཚོ་ད་ནང་ཡིན་ན་མུ་མཐུད་ནས་དེ་འདྲ་རེ་བྱེད་གནང་བ་གི་རེ་བ་ཡོད་ར། དེ་རིང་ང་ཚོ་སློབ་ཚན་འདི་ཐ་སྙད་དང་པོ་དེ་ག་རེ་ཆགས་བསྡད་ཡོད་ལབ་ན། Speak of devil. Speak, speak ལབ་ན་ནམ་རྒྱུན་ང་ཚོ་སྐད་ཆ་བཤད་པ་ལབ་དགོས་ར། Devil ལབ་ན་ག་རེ་ལབ་ན་ང་ཚོ་གདོན་འདྲེ། ཨ་ནི་བདུད་འདི་འདྲ་ལབ་དགོས་ར། ཨ་ནི་ཡང་evil ལ་ཡང་ལབ་དགོས་ར། Evil ལབ་ན་ཡང་ཁོ་རང་ད་ལྟ་གདོན་འདྲེ་ལ་གོ་གི་འདུག་ད་ཡང་devil ལབ་ན་ང་ཚོ་མི་སེམས་པ་ནག་པོ་འདྲ་ཡོད་ར། མི་གཞན་པ་ལ་ཅིག་བཀྲ་མ་ཤིས་པ་བྱུང་ན་རྟག་པར་རེ་འདྲ་བོ་དང་། ཡང་སོ་སོ་གི་ཅིག་ཐབས་ཇུས་འདྲ་བོ་བསྟེན་ནས་ཨ་ནི་མི་ལ་སྡུག་པོ་བཟོ་ཡ་དང་སྡུག་ཅག་བྱེད་ཡ་དང་དེ་འདྲའི་གི་རིགས། ཨ་ནི་he's a devil man ཨ་འདྲ་ལབ་རེད། ཨ་ནི་ཡིན་ན་ཡང་speak of devil ལབ་ན་ག་འདྲ་ཞིག་རེད་ལབ་ན། ཁོ་ནང་དོན་ལོགས་ཀ་རེད། དཔེར་ན་དེ་འདྲ་ཅིག་རེད། ང་ཚོ་འདི་ནང་ལ་བོད་ཡིག་ནང་བྲིས་བཞག་རེད་ཟེར་ན་ང་ཚོས་ཀློག་པ་ཡིན་ན་འདི་ནང་ཁ་ཤས་ཤིག་སླེབས་ཀྱི་མ་རེད། ཡིན་ན་ཡང་ཕ་གི་ཟིན་བྲིས་དག་པ་ཡོད་ར། ཁྱེད་ཚོ་ཟིན་བྲིས་ནམ་རྒྱུན་ལྟ་གི་ཡོད་རྒྱུ་རེད། འོ་དེ་བྱས། ད་ཅི་speak of devil ལབ་ན་ད་ཅི་གནས་སྟངས་ག་འདྲ་ཞིག་རེད་ལབ་ན། ཨ་ནི་མི་ད་གསུམ་ཡོད་པ་ཅིག་མི་གསུམ་འདི་ནང་ལོགས་ནས་མི་གཉིས་ཀྱིས་ད་མི་གསུམ་པ་དེ་གི་སྐོར་བཤད་བསྡད་པ་ཡིན་ན། ད་གཅིག་གིས་ཡག་ག་དང་སྡུག་ག་གཉིས་ཀ་ཡོང་གི་ར། སྡུག་ག་ནི་ཅིག་རྒྱབ་བཤད་བྱེད་པ་དང་ཡག་ག་ནི་ཁོ་ལ་བསྟོད་བསྔགས་བཏང་ང་དེ་འདྲ་ཅིག་ཡོང་གི་ར། ཡིན་ན་ཡང་ཁོ་རང་སྐད་ཆ་དེ་སེམས་ནང་སྐད་ཆ་ཡིན་པ་བྱས། ཨ་ནི་གཞན་པ་དེ་གིས་ད་ཅིག་མཐོང་དུས་སྐབས་སུ་ཁོ་ལ་ཅིག་ཡང་ག་རེ་བསྟོད་བསྔགས་བཏང་ཨེ་འདྲ་མ་ཡིན་པ་བྱས། ངོ་བསྟོད་བྱས་ཨེ་འདྲ་མ་ཡིན་པ་བྱས། སོ་སོའི་ད་མི་གཉིས་དེ་གིས་མི་གསུམ་པ་དེ་གི་སྐོར་བཤད་བསྡད་པ་ཡིན་ན། ཨ་ནི་མི་གསུམ་པ་དེ་ཧོབ་ཏེ་ཁོ་རང་སླེབས་པ་ཡིན་ན། གློ་རྒྱག་ག་སླེབས་པ་ཡིན་ན། ཨ་ནི་ཁོ་གཉིས་སྐད་ཆ་བཤད་བཞིན་པའི་སྐབས་སུ་ཏག་ཏག་ཁོ་རང་སླེབས་པ་ཡིན་ན། དེ་ལ་ག་རེ་ལབ་ན་speak of devil ལབ། གཞན་ཡང་ན་ཨ་ནི་ཁོའི་སྐོར་སྐད་ཆ་དེ་བཤད་མ་ཐག་བཤད་ཟིན་པ། བཤད་ཟིན་པ་ཐག་ཡིན་སྐབས་སུ་ཡང་སླེབས་པ་ཡིན་ན། དེ་འདྲ་ཅིག་ལ་ཡང་དེ་ལབ་གི་རེད། ཨ་ནི་གཞན་པ་ཅིག་ག་རེ་ལབ་ན། ཅིག་གནས་སྟངས་ཅིག་ཡང་མིན་ན་དོན་དག་ཅིག་ནི་ག་གེ་མོ་ཅིག་གི་སྐོར་ད་ཅིག་སྐད་ཆ་བཤད་བཞིན་པའི་སྐབས་སུ་དོན་དག་དེ་ཆུང་བ་ཅིག་དཔེར་ན་ང་ཚོ་ད་དཔེ་བརྗོད་ཅིག་བྱ་བ་ཡིན་ན། ང་ཚོ་ད་ལོ་འདི་ད་དཔེར་ན་ང་ཚོ་ད་ལོ་ཨ་ནི་བོད་ལ་ནི་བོད་རང་བཙན་ཐོབ་ན་སྐྱིད་པ་ལ་འགྲོ་ཅིག་ལབ་པ་ཡིན་ན། ཨ་ནི་དེ་རིང་ང་ཚོ་བོད་རང་བཙན་ཡིན་ན་ནི་ཁྱབ་བསྒྲགས་ཅིག་བྱ་བ་ཡིན་ན། ཅེས་སོང་བ་ཡིན་ན། ད་ང་ཚོ་སྐད་ཆ་ག་རེ་བཤད་དེ་རེད། རང་བཙན། བོད་རང་བཙན་ལ་ཡི་གང་སྐད་བཤད་དེ་ཡོད་ར། ཨ་ནི་བོད་རང་བཙན་ཡིན་ལབ་ནས་ད་ཅིག་ཁྱབ་བསྒྲགས་འདྲ་ཅིག་བྱས་པ་ན་ང་ཚོ་གི་སྐད་ཆ་བཤད་དེ་ཡོད་གང་ལ་ཏག་ཏག་སླེབས་སོང་། ཨ་ནི་དེ་འདྲ་ཅིག་ཨ་ནི་ངས་འོག་ལ་ད་དཔེ་བརྗོད་གཞན་པ་ཅིག་བརྙན་སྒང་ནས་བཞག་ཡོད་ར། ཨ་ནི་གཞན་པ་ཅིག་ཡང་ཁོ་རང་ཡིག་ཐོག་ནས་བཞག་ཡོད། ཨ་ནི་ཁྱེད་ཚོས་རིམ་པ་རིམ་པ་བྱས་ནས་ཕར་ལྟ་ཡ་བྱེད། ད་འདི་ག་འདྲ་ཅིག་རེད་ལབ་ན། ཨ་ནི་སྒང་ལ་དེ་འདྲ་མི་གཉིས་སྐད་ཆ་བཤད་དུས། མི་གཉིས་ཀྱིས་དང་པོ་ཁོ་རང་གཉིས་ཡིག་རྒྱུགས་སྒང་ལ་སྐད་ཆ་བཤད་དུས། ཡིག་ཚད་ཀྱི། ཨ་ནི་ཡིག་ཚད་ཁྱེད་རང་ཡིག་ཚད་ག་འདྲ་བྱུང་སོང་ཟེར། ང་རང་ཡིག་ཚད་ད་བརྒྱ་ཆ་ག་ལ་ག་ལ་རག་ཡོད་བསམ་གྱི་འདུག་ཟེར། ཨ་ནི་ད་ཁོ་གཉིས་ཀྱིས་Saturn ལབ་ཡས་དེ། Saturn ལབ་ཡས་དེ་མི་དེ་སྒང་ལ་སྐད་ཆ་བཤད་སོང་། ད་མི་གསུམ་པ་དེ་ཆགས་ཀྱི་ར། ཨ་ནི་ཁོ་རང་དེ་འདྲའི་ཡིག་རྒྱུགས་ཀྱི་ད་ཡིག་ཚད་དེ་ཀླད་ཀོར་ལེན་བཞག་ལབ་སོང་། ད་ཀླད་ཀོར་ལེན་དུས་དངོས་གནས་ཁོ་དེ་འདྲ་རེད་པས་ཟེར། ཨ་ནི་ཡིག་ཚད་དེ་འདྲ་ལས་སླ་པོ་མི་འདུག་ཟེར། ཡིག་ཚད་དེ་འདྲ་ལས་སླ་པོ་ཡིན་ན་ཁོ་ཅིག་ད་ཅིག་ཨང་ཀི་ཀླད་ཀོར་ལེན་ཡ་གི་སྐོར་དེ་བཤད་སོང་། དེ་དུས་ཙམ་པ་ཁོ་གཉིས་སྐད་ཆ་བཤད་བཞིན་པའི་སྐབས་སུ། What are you talking about? ཟེར་ནས་ཁྱེད་རང་གཉིས་ག་རེ་སྐོར་ལ་བཤད་བསྡད་ཡོད་ལབ་ནས་ཁོ་མི་གཞན་པ་དེ་སླེབས་སོང་། དེ་འདྲ་ཡིན་ཙང་ཨ་ནི་ད་ལྟ། Oh, speak of devil ལབ་མཁན་དེ་ད་ལྟ་ཁོ་མ་རེད་ད། མི་དང་པོ་དང་གཉིས་པ་གཉིས་ཀ་རེད། ཁོ་རང་གཉིས་ཀྱིས། འོ་ད་ཅིག་དེ་འདྲ་ལབ་རེད། ཨའོ་ཁོ་སྐད་ཆ་ཏག་ཏག་ཁོ་རང་སྐད་ཆ་དེ་གང་བཤད་དེ་ག་ཁོ་ཏག་ཏག་ཁོ་སླེབས་སོང་ལ་ཅང་ནམ་ཡིན་ཁར་སྐད་ན། འོ་དེ་རེད་དེ་འདྲ་རེད། དེ་དཔེ་བརྗོད་དང་པོ་བྱས། ཨ་ནི་དཔེ་བརྗོད་ད་ལྟ་བརྙན་སྒང་ནས་དཔེ་བརྗོད་ཡིན། ཨ་ནི་གཞན་པ་ཡིག་ཐོག་ནས་དཔེ་བརྗོད་ཡིན་ད། ཨ་ནི་དཔེར་ན། Did you hear what happened to Mary today? Oh, speak of devil, there she is. ད་དེ་ནང་ལ་མི་གསུམ་ཡོད་པ་ཡིན་ན་འདི་གཉིས་ཀྱི་མི་སྐོར་བཤད་དགོས་ན། ཨ་ནི་ད་ཁོ་གཉིས་དང་པོ་མོ་མཐོང་མེད་པ་བྱས། Did you hear what happened to Mary? ད་ happen ལབ་ན་ནམ་ཅིག་བྱུང་བ་ར། ད་དོན་དག་ག་རེ་ཡིན་ན། ཡག་པ་ཡག་པོ་དང་སྡུག་ཅག་གཉིས་ཀྱི་བྱུང་ཟེར་ར། འདི་གཉིས་ཀ་བྱས་ན་དེ་དོན་དག་སྡུག་ཅག་འདྲ་བྱུང་ཨེ་འདྲ་ཞིག་རེད་ད། ཨ་ནི་ཁྱེད་རང་མ་རི་ལ་ཅིག་ག་རེ་བྱུང་ཡོད་མེད་ཁྱེད་རང་གོ་སོང་ཨེ་ཟེར། What did you hear ལབ་ན་ཁྱེད་རང་གོ་སོང་ཨེ་ཟེར། What happened to Mary today? དེ་རང་ཨ་ནི་མ་རི་ལ་དེ་ལ་ཨ་ནི་ག་རེ་བྱུང་ཡོད་མེད་ཁྱེད་རང་གིས་གོ་སོང་ཡང་ན་ཤེས་སོང་ཨེ་ཟེར། དེ་ནས་ཁོ་གིས་ད་ལྟ་མི་གཉིས་པ་དེ་གིས་ཨ་ནི་ཤེས་སོང་དང་ཤེས་མ་སོང་དང་གོ་སོང་དང་གོ་མ་སོང་ལབ་པའི་གི་དུས་ཚོད་མ་བྱུང་བ་ཡིན། ཨ་ནི་བུ་མོ་དེ་ཕ་གིར་ཡོད་མཐོང་སོང་། Speak of the devil ལབ་ཟེར། ད་ཏག་ཏག་ཁོ་རེད་ཟེར། ཨ་ནི་སྐད་ཆ་དེ་བཤད་བཞིན་འདུག་ག་མོ་ནི་འདི་ལ་སླེབས་འདུག་ཡང་ན་འདི་ལ་འདུག་ཟེར། དེ་འདྲ་ཡང་ there she is ཟེར་རྒྱུ་དེ་ང་ཚོ་རྣམས་ཀྱི་ཧང་སང་ཡི་དེ་ཟེར། སྐད་ཆ་རིམ་བཞིན་དེ་ལ་མི་འདུག་དང་དེ་འདྲ་གི་ཡང་འགྲོ་གི་ཡོད་ན་མིན་ཧ་གོ་མི་འདུག་ཅིག there she is, here she you are ལབ་དེ་འདྲ་ཟེར་ན་ནམ་རྒྱུན་ང་ཚོ་ཅིག་ཧང་སང་སྐད་ཆ་བཤད་ཐུབ་ན། ད་འདི་མཉམ་དུ་ཡིན་ན་ཁོ་རང་ཅིག་ནུས་པ་ཆེར་ཐོན་གྱི་འདུག་ར། དེ་འདྲ་ཙམ་པ་ཁོ་རང་ཉིད་ཀྱིས་ཅིག་མོ་རང་སྐོར་ར་ཅིག་སྐད་ཆ་ད་སྡུག་ཅག་འདྲ་བཤད་ཡ་འགོ་བརྩམས་དུས་སྐབས་སུ་ཨ་ནི་མུ་མཐུད་ནས་མ་བཤད་ཡ་གི་གོ་སྐབས་འདྲ་རག་མ་སོང་། ཨ་ནི་ད་ཅིག་མོ་ཧོབ་ཏེ་ཁོ་རང་བལྟས་པ་མཐོང་དུས་སྐབས་སུ་ཨ་ནི་མོ་དེ་ལ་འདུག་ཟེར། ད་ཁོ་རང་ཉིད་ཧང་སང་སོང་ཟེར་ནས་དེར་བྱས། གཉིས་པ་དེ། Did you see Bob today? Oh, there he comes. Speak of devil. ད་འདི་ལས་ས། Did you see Bob today? Bob ལབ་རྒྱུ་དེ་ད་ནི་མི་གཅིག་གི་མིང་བྱས། ཨ་ནི་ཁོས་ཁྱོད་དེ་རིང་བོབ་མཐོང་སོང་ངས་ཟེར། ཨ་ནི་གཞན་པ་དེ་གིས་མཐོང་སོང་དང་མ་སོང་གི་སྐད་ཆ་དེ་བཤད་ཡ་གི་ད་ཅིག་དུས་ཚོད་ཅིག་མ་རག་ཅིག་དེ་པར་འདོན་ནས་ཁོ་རང་གཉིས་ག་རེ་མཐོང་སོང་ཡིན་ན་ཁོ་ཡོང་གོ་ཡ་ཁོ་ཡོང་གོ་ཡ་ཧ་མཐོང་སོང་། Oh, there he comes ཟེར། ཨ་ནི་ཁོ་དེ་ལ་ཡོང་། Speak of devil. ཨ་ནི་ང་གཉིས་ནི་ད་དེ་ཁོ་སྐོར་བཤད་བཞིན་པའི་སྐབས་སུ་ཁོ་སླེབས་སོང་ཟེར། ཨ་ནི་ང་མིན་ཁོ་འགྱོ་སོང་ཟེར། འོ་དེ་འདྲས་བྱས། གསུམ་པ་དེ། It is extremely hot today. It will be very joyful if there is rainfall. Look, it started to rain. Oh, really? Speak of devil. ད་དེ་ག་འདྲ་ཞིག་ལབ་ན་ད་གོང་གི་དེ་གཉིས་ཀ་ང་ཚོ་མི་དེ་ཚོ་སྐོར་ལ་སྐད་ཆ་བཤད་ན་མི་དེ་ཏག་ཏག་ལ་ཡ་ཅང་འདི་ཁོ་གནས་སྟངས་གཅིག་དང་དོན་དག་གཅིག་གི་དེ་དཔེ་བརྗོད་ར། ག་འདྲ་ཞིག་ན་ it is extremely ན་ཧ་ཅང་དཔེ་མི་སྲིད། hot ན་ཚ་བོ། today འདི་རང་དེ་རིང་ནི་གནམ་གཤིས་དཔེ་ཚ་བོ་འདུག་ཟེར་ར། ཨ་ནི་ it will be very joyful if there is rainfall ལབ་ན། གལ་སྲིད་ཟེར་ར། གལ་སྲིད་ནི་ཆར་པ་ཅིག་བཏང་པ་ཡིན་ན་ཡང་ན་འདི་ལ་ཆར་པ་ཞིག་བཏང་པ་ཡིན་ན་དཔེ་སྐྱིད་པོ་ཡོང་ས་རེད་ཟེར་ར། ཚོ་ད་ང་ཚོ་དེ་འདྲ་ཡོང་གི་ར། མཚམས་མཚམས་ང་ཚོ་ཆར་པ་བཏང་བཏང་ཙམ་ན་ཉི་མ་ཅིག་ཤར་ན་སྐྱིད་པོ་དཔེ་ཡོང་ས་རེད་ལབ་ཡོང་འདུག་དེ་འདྲ་བྱས། དེ་ནས་དེ་འདྲའི་མི་གཅིག་གིས་དེ་འདྲའི་ལབ་དུས་སྐབས་སུ་ནི་མི་གཞན་པ་དེ་ look, it started to rain. ཨ་ནི་མི་གཞན་པ་དེ་ལྟ་ད་ཟེར་ར། ཨ་ནི་ཆར་པ་བཏང་ཡོང་འགོ་བརྩམས་སོང་ཟེར་ར། Oh, really ལབ་དེ་མི་དེ་དང་པོ་དེ་བྱས། དངོས་གནས་ལ་ཡིན་པས། Speak of devil. ད་དངོས་གནས་རེད་པས་ཟེར་ར། ཨ་ནི་ང་གཉིས་ཀྱིས་ད་ཆར་པ་གི་སྐོར་ལ་ཨ་ནི་སྐད་ཆ་བཤད་བཞིན་པའི་སྐབས་སུ་ད་དངོས་གནས་ཆར་པ་བབས་སོང་ཟེར། དེ་འདྲ་ཡིན་ཙང་ད་ཅིག་གནས་སྟངས་དེ་དང་པོ་ཆར་པ་གི་སྒང་ལ་མི་དང་པོ་དེ་གིས་ད་ཅིག་ཆར་པ་ཉི་མ་ཚ་བོ་ད་ཡང་ན་གནམ་གཤིས་འདི་འདྲ་གི་ཚ་བོ་གི་དང་ཆར་པ་ཅིག་བཏང་ནས་ཅི་མ་རུང་ལབ་འདུག་ན། ད་ཅིག་མཚམས་མཚམས་དེ་འདྲ་སླེབས་དང་། གནམ་གཤིས་ཉི་མ་ཚ་བོ་ཚ་བོ་དེ་གི་སྤྲིན་པ་ནག་པོ་ཅིག་སླེབས་ཡོང་། ཆར་པ་བཏང་ཤག་ཡ། ཆར་པ་ཟམ་ཟིམ་བཏང་ཡ་གི་དེ་འདྲ་གི་གནས་སྟངས་ཅིག་ཨ། དེ་འདྲ་གི་གནས་སྟངས་ལབ་དགོས་རེད་ད། དེ་འདྲ་ཙམ་ཧོབ་ད་ཁོང་སྐད་ཆ་བཤད་ཡ་དེ་ཆར་པ་གི་སྒང་ལ་སྐད་ཆ་བཤད་ཙམ་ཨ་ནི་ཆར་པ་ཏག་ཏག་བབས་ནས་སྐབས་སུ་ད་ཁོ་སྐད་ཆ་དེ་གི་གནད་དོན་དེ་གི་སྒང་ལ་ཏག་ཏག་འཁེལ་བྱུང་དེ་འདྲ་ཅིག་ལབ་དགོས། ད་འདི་ག་ལབ་ན་ཐ་སྙད་གསར་པ་གཉིས་པ་དེ། The best of both worlds. ཡང་དེ་ལ་ག་རེ་ལབ་ན་ the best of possible world, possible worlds. དེ་ཡང་ལབ་གི་རེད་ད། འདི་ཡང་ནི་གཅིག་པ་རེད། དེ་ནས་འདི་མ་ནི་སྤྱིར་བཏང་ the best ནི་ང་ཚོ་ནི་ཡག་ཤོས་དེ་ལབ་གི་ར། ཡིན་ནའི་ the both ལབ་ན་གཉིས་ཀ་ལས་both ལབ་ན་ང་ཚོ་འཛམ་གླིང་ལབ་གི་ར། ཡིན་ནའང་ད་འདི་ན་ནི་ག་རེ་ལབ་ན་ང་ཚོ་ཕྱོགས་གཉིས་ནས་ཁེ་ཕན་ཡོང་བ་ཅིག་དང་ནི་དེ་གཅིག་ལ་ནི་ཁེ་ཕན་གཉིས་བྱུང་བ་ཅིག་བྱས། དེ་ནི་ང་ཚོ་བོད་ཀྱི་གཏམ་དཔེ་ལ་ག་རེ་ལབ་ན་ནི་ཁ་དཔེ་ལ་མདའ་གཅིག་གིས་བྱིའུ་གཉིས་བསད་འདི་ལབ་གི་ཡོད། དེ་འདྲ་ཅིག་ལབ་གི་རེད། ད་ཁྱེད་རང་དཔེར་ན་ད་མི་གཅིག་ དགེ་རྒན་ཡོད་ད་ཅིག་སོ་སོ་ནམ་རྒྱུན་ང་ཚོ་འདི་ལ་འགྲོ་དགོས་ར། ད་ཅིག་འཛིན་གྲྭ་ལ་འགྲོ། ལམ་ཁ་ནས་རླངས་འཁོར་ནང་འགྲོ། གནམ་གཤིས་ཚ་བོ་དེ་ནང་འགྲོ་དགོས་ར། ཡིན་ན་ཁ་ཤས་ཡིན་དུ་ཡོད་ར། ད་ཅིག་ནང་ལ་བསྡད་ནས་བརྙན་འཕྲིན་དེ་ཚོ་ལྟ་ཐུབ། དགེ་རྒན་ནང་ལ་སྐད་བཏང་འདུག་དགེ་རྒན་གྱིས་ནང་ལ་ལབ་དེ་འདྲས་དང་ཁོ་ད་ཕྱི་ལོགས་ལ་འགྲོ་དགོས་ཀྱི་མི་འདུག་ནང་ལོགས་ནས་ཡང་ཁོ་རང་སློབ་སྦྱོང་ཏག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 ་རག་གི་ཡོད་ར། ཨ་ནི་ཁོ་རང་ཅིག་བརྙན་འཕྲིན་ལྟ་ཡ་དང་ད་རྩེད་མོ་རྩེ་ཡ་ཚང་མ་ཡོང་གི་ཡོད་ར། དེ་འདྲས་ཡིན། ད་དེ་ནས་དེ་དཔེ་དེབ་ཅིག་གི་ནང་ལ་ཟེར་ནས་དེ་འདྲས་ཀྱི་ཅིག་ད་སོ་སོའི་མི་གཅིག་ལ་ནི་ཁེ་ཕན་ཁེ་བཟང་ལབ་ར། དེ་འདྲས་ཁེ་ཕན་གཉིས། སྐབས་ཐོག་གཅིག་ལ་གཉིས་ཡོང་དགོས་དེ་འདྲ་ཅིག་ད་དངོས་གནས་འོག་ལ་ཅིག་དཔེ་བརྗོད་བྱ་བ་ཡིན་ན་ཆུ་ཚོད་ཁ་གསལ་འགྲོ་ཙང་། དཔེར་ན། If you decide to live here, you get the greenery of countryside and the amenities of urban life. It's the best of both worlds, really. དེ་ག་ལ་ནི་ད་མི་གཅིག་གིས་འདི་ལབ་པ་རེད། If you decided to live here ལབ་ན་ཁྱེད་རང་གིས་འདི་ལ་བསྡད་པ་ཐག་བཅད་པ་ཡིན་ན། You get the greenery of the countryside. Greenery ལབ་ན་ནམ་རྒྱུན་ང་ཚོ་གཡའ་དག་པའི་ལྗང་མདོག་ལབ་ཀྱི་རེད། ད་གནམ་གཤིས་ཨ་ནི་ང་ཚོ་འདི་འདི་ཁོར་ཡུག་ཡིན་པའི་ལྗང་མདོག་ཡིན་པ། ད་ཅིག་ང་ཚོ་གྲོང་ཁྱེར་ཡིན་འདི་ལ་འདི་ལས་ཁག་པོ་རེད་ར། ཡིན་ནའང་ད་ཅིག་ང་ཚོ་གྲོང་རྡལ་ཡང་ན་གྲོང་གསེབ་ཡང་མིན་ན་དེ་འདྲའི་གི་ད་གྲོང་ཁྱེར་ལས་ཕར་ཐག་རིང་ས་ལ་འགྲོ་ན་ང་ཚོ་དེ་འདྲའི་གི་ལྗང་མདོག་གི་རང་བྱུང་གི་ཁམས་གཙང་མ་འདི་ཅིག་མཐོང་གི་ཡོད་ར། ཨ་ནི་ང་ཚོ་དེ་ལ་ཉམས་སུ་མྱོང་ཐུབ་པ་དང་ལོངས་སུ་སྤྱོད་ཐུབ་ཀྱི་ཡོད་ར། དེ་འདྲ་ཡིན་ཙང་ན་ཨ་ནི་དང་པོ་དེ་ཁོ་རང་ད་ཁེ་བཟང་དང་པོ་དེ་ག་རེ་ཆགས་ན་མིན་ན་ཁེ་ཕན་དང་པོ་དེ། ཁྱེད་རང་འདི་ལ་བསྡད་ཡ་ཡི་ཐག་བཅད་པ་ཡིན་ན། You get the greenery of the countryside. Countryside ལབ་ན་ང་ཚོ་གྲོང་གསེབ་ཡང་མིན་ན་གྲོང་རྡལ་འདི་ལབ་དགོས་རེད། ཨ་ནི་and the amenity. Amenity ལབ་ན་amenity ལབ་ཡ་དེ་གི་མང་ཚིག་རེད་ར། Amenity ལབ་ན་ག་ལབ་དགོས་ན་མཐུན་རྐྱེན་ལབ་དགོས་ར། ང་ཚོ་གྲོང་ཁྱེར་ལ་བསྡད་པ་ཡིན་ན་གྲོང་ཁྱེར་གྱི་སྒོ་འགྲམ་མར་ད་ཅིག་སོ་སོ་ཁང་པ་ཡི་སྒོ་འགྲམ་མར་སླེབས་པ་དང་སློབ་གྲྭ་འགྲོ་ཆོག་ཆོག་ཡོད་རེད། ཨ་ནི་ཟ་མ་འདྲ་བོ་དང་ཤིང་ཏོག་འདྲ་བོ་དང་ཚོད་མ་འདྲ་བོ་དང་ཉོ་ཆོག་ཆོག་ཡོད་ར། ད་ཅིག་གྲོང་གསེབ་ཅིག་པ་ཡོད། གལ་སྲིད་countryside གྲོང་གསེབ་ཅིག་པ་ཡོད་པ་ན་ད་དེ་ཚོ་རིགས་ཡང་ཅིག་ང་ཚོ་རག་ཆོག་ཆོག་མ་ར། ད་སོ་སོ་ཅིག་ཚོད་མ་ཅིག་ཉོ་དགོས་ན་ད་སོ་སོ་གིས་བཏབ་མ་ཐུབ་པ་ཡིན་ན་ད་ཅིག་གྲོང་ཁྱེར་ལ་ཉོ་གི་འགྲོ་དགོས། ཨ་ནི་ཤེལ་དང་འབྲས་དང་ད་གྲོ་དང་ག་རེ་ཡིན་ན་ཟ་རིགས་འཐུང་རིགས་ཚང་མ་ཨ་ནི་ཉོ་ག་འགྲོ་དགོས་ཡོད། དེ་འདྲའི་ཅིག་གནས་སྟངས་ཆགས་ཡོད་ར། ད་ཡིན་ཨ་ནི་ད་གྲོང་ཁྱེར་འདྲ་བ་ཡིན་ན་སོ་སོ་གིས་ད་ག་རེ་དགོས་ན་ཅིག་ག་ལ་གང་ས་རག་གི་ཡོད་ར། དེ་འདྲ་ཡིན་ཙང་མ་urban life ལབ་ན་གྲོང་ཁྱེར་གྱི་འཚོ་བ་ལབ་དགོས་རེད། ཨ་ནི་ད་ཁྱེད་རང་ཁེ་བཟང་དང་པོ་དེ་ཁྱེད་རང་ཨ་ནི་ས་ཆ་འདི་ལ་བསྡད་པ་ཡིན་ན་ཟེར། ཨ་ནི་གྲོང་ཁྱེར་མ་ཡིན་པ་གྲོང་གསེབ་ཀྱི་ལབ་ན་གྲོང་རྡལ་གྱི་ཅིག་རང་བྱུང་གི་ཁམས་དང་ལོངས་སུ་སྤྱད་ཐུབ་པ་མ་ཟད། གཉིས་པ་ནི་ཁྱེད་རང་ཨ་ནི་ང་ཚོ་གྲོང་ཁྱེར་གྱི་ནི་ཅིག་མཐུན་རྐྱེན་ཡང་ཚང་མ་ཚང་གི་ཡོད་དེ་འདྲས་ཅིག་དེ་འདྲས་ཡིན་ཙང་མ། It's the best of all world ལབ་ན་ཨ་ནི་འདི་ནི་ངོ་མ་ཨ་ནི་ག་རེ་ལབ་ན་ཨ་ནི་ཁེ་ཕན་གཉིས་ལྡན་ཅིག་རེད་ཟེར། ཁེ་ཕན་གཉིས་ལྡན་ག་ནི་ཅིག་ནི་ང་ཚོ་ས་ཆ་འདི་ལ་ད་ཅིག་གྲོང་གསེབ་གཅིག་པོ་བསྡད་བྱ་བ་དེ་འདྲ་གི་མ་ཡིན་པ་ཁོ་གྲོང་ཁྱེར་གྱི་མཐུན་རྐྱེན་ཚང་མ་ཡང་ཚང་གི་ཡོད་པ་དང་ཨ་ནི་གྲོང་གསེབ་ལ་ཡོད་རང་བྱུང་གི་ཁམས་ཡང་ཧ་ཅང་ཡིད་དུ་འོང་བ་ཅིག་ཡོད་པ། མཛེས་སྡུག་ལྡན་པ་ཅིག་ཡོད་པ། ཨ་ནི་གཙང་མ་ཅིག་ཡོད་པ་དེ་འདྲས་ཅིག་གཏོང་གི་འདུག་དེ་འདྲས་ཡིན་ཙང་མ་ད་ལྟ་ཁྱེད་རང་འདི་ལ་བསྡད་བྱ་ནི་དེ་ནི་སྐད་ཆ་བཤད་ནི་དེ་གི་ཁྱེད་རང་ཨ་ནི་ད་ཁེ་ཕན་དུས་ཚོད་གཅིག་ལ་ཡང་མིན་ན་ཡུལ་གཅིག་ནས་ཁྱེད་རང་ད་འདི་ནི་ཡུལ་གཅིག་ལ་གོ་གི་འདུག་ཡུལ་ག་བ་ལབ་ན་here ལབ་དེ་ས་ཆ་འདི་ད་ག་རང་ལ་ཁྱེད་རང་བསྡད་བྱ་ཡིན་ན། ཨ་ནི་ད་གྲོང་གསེབ་དང་གྲོང་ཁྱེར་གཉིས་ཀ་གི་ད་ཅིག་ཁེ་ཕན་ཅིག་དང་གཉིས་ཀ་ཁྱེད་རང་ལ་རག་གི་རེད། དེ་འདྲས་ཙང་མ་ཨ་ནི་ད་ཁྱེད་རང་འདི་ཁེ་ཕན་གཉིས་ལྡན་ཅིག་རེད་ཟེར་དེ་འདྲས་ཅིག་ལབ། ཨ་ནི་གཉིས་པ་དེ། You can get this item for cheap, but you will have to compromise on quality. You cannot have the best of both worlds. ག་ལབ་ཡོད་ན། You can get this item. Item ཡང་ནམ་རྒྱུན་ང་ཚོ་ཅ་ལག་ལ་ལབ་ཡོད་རེད། ཨ་ནི་ཡང་ཅིག་གོན་པ་ལ་ཡང་གོ་གི་རེད། དུག་ལོག་འདྲ་བོ་དང་དེ་འདྲའི་རིགས་ལ་ཡང་གོ་གི་རེད། དེ་སྤྱིར་བཏང་གི་དངོས་པོ་ལ་གོ་གི་རེད། ཨ་ནི་ཁྱེད་རང་ཅ་ལག་དེ་ཟེར་ཨ་ནི་གོང་ཁེ་པོ་བྱས་ནས་བྱས་ན་འགྲིག་གི་རེད་ཟེར། ཁྱེད་རང་གིས་གོང་ཁེ་པོ་བྱས་ནས་བྱས་ན་འགྲིག་གི་རེད། ཡིན་ན་ཡང་། You will have to compromise. Compromise ལབ་ན་ག་ལབ་ཡོད་ལབ་ན། ང་ཚོས་བློས་བཏང་བྱེད་ཡ་གོ་གི་རེད། སོ་སོའི་བློས་བཏང་བྱེད་ཡ། On quality. Quality ནི་སྤུས་ཀ་རྒྱུ་སྤུས་ལ། ཁྱེད་རང་གིས་ཅ་ལག་དེ་སྤྱིར་བཏང་གོང་ཁེ་པོ་བྱས་ནས་ཁྱེར་ན་འགྲིག་གི་རེད། ཡིན་ན་ཡང་ཁྱེད་རང་ག་བློས་བཏང་བྱེད་དགོས་ན་ཨ་ནི་ཅ་ལག་དེ་གི་སྤུས་ཀ་ལ་བློས་བཏང་བྱེད་དགོས་རེད་ཟེར། ད་འདི་ཚིག་སྙིང་རྗེ་མོ་ཅིག་རེད། Compromise ནི། We have to compromise for the sake of us, for the sake of welfare. ང་ཚོས་welfare ལབ་ར། ནམ་རྒྱུན་སོ་སོ་གི་ང་ཚོའི་བདེ་འཇགས་དང་སོ་སོ་གི་ཁེ་ཕན་གྱི་ཆེད་དུ་ང་རང་ཚོ། For the sake ལབ་ན་ཁ་སང་མ་ངེས་ལབ་ཚར་ཡིན། ད་ཁྱེད་ཚོ་གལ་སྲིད་ལྟ་ཡིན་ན། ཆེད་དུ་ལབ་དགོས་རེད། ད་སོ་ང་ཚོ་welfare ལབ་ན་བདེ་འཇགས་ལབ་དགོས་ར། བདེ་འཇགས་དང་ཡང་མིན་ན་ཁེ་ཕན་གྱི་ཆེད་དུ་བློས་བཏང་བྱེད་དགོས་རེད་ལབ་བྱོས་ར། དེ་འདྲ་ཡིན་ལ་ཀོམ་པོ་མའི་སི་ལ་ད་དེ་སྐད་ཆ་དེ་འཁྲུལ་འགྲོ་སོང་། ཡིན་ནའི་ད་ཅིག་ཁྱེད་རང་གི་ཅ་ལག་དེ་ནི་གོང་ཁེ་ཁྱེར་ན་འགྲིག་གི་རེད། ཡིན་ནའི་ཁྱེད་རང་གི་ད་སྤུས་ཀ་ལ་ནི་ད་བློས་གཏོང་བྱེད་དགོས་ལ་དེ་ཁྱེད་རང་ད་ཅིག་ཅ་ལག་དེ་འདི་ག་ལ་ད་ཅིག་གོང་ཁེ་ཁྱེར་ན་འགྲིག་རེད་ཟེར་ན་སྤུས་ཀ་ལ་ཁྱེད་རང་བློས་གཏོང་བྱེད་དགོས་རེད་ཟེར། ད་གང་ལ་དེ་པར་ན་དེ་ག་སོང་། You cannot have the best of both worlds ར། ཨ་ནི་ཁྱེད་རང་ཟེར་ཁྱེད་རང་ལ་ཨ་ནི་ཡང་མིན་ན་ཚིག་འདི་རིགས་ལ་དེ་ད་རང་བཤད་ཟེར་ན་བོད་ཀྱི་གཏམ་དཔེ། ཁྱེད་རང་གིས་མདའ་གཅིག་གིས་བྱིའུ་གཉིས་ཟེར་ན་འགྲིག་གི་མ་རེད། གང་ཡིན་ན་ཅ་ལག་དེ་གོང་ཁེ་བོ་ཡི་རག་བྱས་ཨ་ནི་མཉམ་དུ་སྤུས་ཀ་ཡག་པོ་དགོས་ཡ་ཡོད། དེ་འདྲས་ཀྱི་ཁྱེད་རང་ཡོང་གི་མ་རེད་ལབ། དེ་གཅིག་དངོས་པོ་གཅིག་ག་ནི་ཁེ་བཟང་གཉིས་རག་ཅིག་རག་ཅ་ལག་དེ་གོང་ཁེ་བོ་ཡོད་ཅིག་ཨ་ནི་སྤུས་ཀ་ཡག་པོ་སྤུས་ཀ་ལྡན་པ་དེ་འདྲས་ཅིག་ཡོང་གི་མ་རེད་ལབ། གསུམ་པ་དེ། I have never had the best of all possible worlds since my mom and dad separated. ག་ལབ་ན། I have never ལབ་ན་ང་ནམ་ཡང་བྱུང་མེད་པ་ལབ་རེད་ད། Had the best of all possible worlds. ང་ཕྱོགས་གཉིས་ཆ་ནས་ཨ་ནི་ཁེ་བཟང་ཨ་འདྲ་བོ་དེ་ཁེ་ཕན་འདི་རྩ་བ་ཉིད་ནས་བྱུང་མྱོང་མེད་ཟེར། Since my mom and dad separated. Separate ལབ་ན་ནམ་རྒྱུན་ང་ཚོ་ཌི་བོར་སི་ལབ་ད་ཕ་མ་ཁ་བྲལ། བཟའ་ཚང་ཁ་བྲལ་བ་ལ་དེ་འདྲ་ལབ་དགོས་རེད། ད་ངའི་ཕ་མ་གཉིས་ཀ་ཨ་ནི་འདི་ཚོ་ནས་ཁ་བྲལ་ནས་བཟུང་སྟེ་ཟེར། Since ལབ་ན་བཟུང་ལ་དེ་ནས་བཟུང་སྟེ། ངའི་ཕ་མ་གཉིས་ཁ་བྲལ་ནས་བཟུང་སྟེ་ཨ་ནི་ང་ལ་ཅིག་ཕ་མ་གཉིས་ཀྱི་ཕྱོགས་གཉིས་ནས་ཨ་ནི་ང་ལ་ཅིག་ཁེ་ཕན་དང་མིན་ན་ང་ལ་ཕན་ཐོགས་འདྲ་གང་ཡང་བྱུང་མ་སོང་། བྱུང་མྱོང་མེད། གང་ཡིན་ན་ང་ཚོ་ཕྲུ་གུ་ཅིག་ལ་ཕ་མ་གཉིས་ཀ་ཡོད་ན། ད་ཅིག་ཨ་མ་གི་བྱམས་སྐྱོང་དང་ཨ་ཕ་གི་བདག་སྐྱོང་དང་དེ་འདྲ་གི་གཉིས་སུ་ཡོང་དགོས་ར། དང་ནམ་ཅིག་ཡིན་ན་ག་རེ་ཡིན་ན་མིན་ན། ད་ཕ་མ་ཅིག་དངོས་གནས་དྲང་གནས་ཅིག་འདི་འདྲ་ཅིག་འཇིགས་སྐྲག་འདྲ་བོ་དང་སོ་སོ་ཅིག་དེ་འདྲ་མེད་པ་རེད་མ་གཏོགས་པའི་ཕ་མ་ག་འདྲ་ཟིག་ན་སོ་སོ་གི་ཕྲུ་གུ་ལ་ད་ཅིག་སོ་སོ་གི་ཡག་ཤོས་དེ་ཅིག་ར། ཡིན་ནའང་ད་གལ་སྲིད་ཕ་མ་གཉིས་ཀ་ཁ་ཁ་བྱས་ནས་ཨ་ནི་ཕྲུ་གུ་དེ་ཅིག་ཡང་མིན་ན་ཨ་མ་རྩ་ལ་ཡང་མིན་ན་ཨ་ཕ་རྩ་ལ་ཡོད་ས་མ་ད་ཅིག་ཚང་མ་ཅིག་རག་གི་ཡོད་མ་རེད། དེ་འདྲ་ཡིན་ཙང་ན་ཅིག་དེ་ཁེ་ཕན་ལ་འོ་ར་དེ་ཅིག་རག་གོ་མ་རེད། བྱམས་སྐྱོང་དེ་འདྲ་ཡིན་ཙང་མ་དེ་ལ་ཡང་ལབ་གི་རེད། ད་ང་ཚོས་ཐ་སྙད་གསུམ་པ་དེ། You can say that again. སྤྱིར་བཏང་you can say ལབ་ན་ཁྱེད་རང་གིས་བཤད་ན་འགྲིག་གི་རེད་ལབ་ཆོག That again ལབ་ན་ཨ་ནི་དེ་ཡང་སྤྱིར་བཤད་ན་ཆོག་གི་རེད་ལབ་ཆོག་ཡིན་ན་ཡང་དེ་འདྲ་གི་ང་ཚོ་ཕར་བལྟས་ན་དེ་འདྲ་ཅིག་རེད་དོ། ཡིན་ན་ཡང་ཁོའི་ནང་དོན་དེ་འདྲ་ཅིག་མ་རེད་ར། ང་ཚོ་ད་མི་མང་པོ་ཅིག་ཚོགས་དུས་སྐབས་སུ་མི་གཅིག་གིས་གཏམ་བཤད་བྱས་པ་ཡིན་ན་ཨ་ནི་ད་ཁྱེད་རང་གིས་དེ་རེད་ཟེར་ནས་མུ་མཐུད་བྱས་པ་ཅིག་བྱས། ཡང་མིན་ན་སོ་སོ་གི་རོགས་པ་གྲོགས་པོ་སོ་སོ་དང་མི་གཅིག་མཉམ་དུ་ཡོད་པ་ཡིན་ན་མི་དེ་གིས་ཁྱེད་རང་ལ་སྐད་ཅིག་བཤད་པ་ཡིན་ན་ཨོ་དེ་རེད་རེད་རེད་ལབ་ནས། ཡང་མིན་ན་ཁྱེད་རང་བསྟུན་ཤེས་བྱས་ནས་རྦད་དེ་བསྟུན་མཁས་བྱས་ནས་ཨ་ནི་ཁོ་རང་སྐད་ཆ་དེ་དངོས་གནས་སྨན་པ་ཡིན་ན་རེད་རེད་རེད་ལབ་པ་དང་། ཡང་མིན་ན་ཁྱེད་རང་དངོས་གནས་རང་ནས་དེ་སྐད་ཆ་དེ་ལ་མོས་མཐུན་ཡོད་པ་དང་དེ་འདྲ་ཅིག་ཡིན་སྐབས་སུ་ཁྱེད་རང་གིས་You can say that again. མི་གཅིག་གིས་གཞན་པ་གཅིག་སྐད་ཆ་ཅིག་བཤད་ཡོད་དེ་གཅིག་ལ་ཁྱོད་ག་རེ་ལབ་ཡོད་ན། You can say that again. འོ་དེ་འདྲ་ཅིག་ཨ་ནི་དཔེ་བརྗོད་བྱ་བ་ན། She said, "This horrible weather has been killing me." He said, "You can say that again." ག་ལབ་ན་ཨ་ནི་མོ་གིས་ལབ་སོང་། མོ་ག་རེ་ལབ་སོང་ན་ཨ་ནི་འཇིགས་སུ་རུང་བ། Horrible ལབ་ན་འཇིགས་སུ་རུང་བ། Weather ལབ་ན་གནམ་གཤིས་ཅིག has been killing me. སྤྱིར་བཏང་The weather kills me ལབ་ན་ད་ནམ་རྒྱུན་ང་ཚོ་གནམ་གཤིས་གྲང་མོ་གྲང་མོ་ཡོད་ལ་དེ་འདྲའི་གནམ་གཤིས་དཔེ་གྲང་མོ་ཡོད་ལ་བེད་སྤྱོད་གཏོང་གི་འདུག་ར། ཨ་འདྲའི་ཙམ་མ་ད་དེ weather has been killing me ལབ་ན་ད་དུས་ཡུན་རིང་པོ་ཟླ་བ་གཅིག་གཉིས་ཀྱི་ནང་ལོགས་ལ་ཡིན་གྱི་ར། གནམ་གཤིས་དེ་འདྲའི་གྲང་མོ་ཞིག་ཡོད་པའི་སྐབས་སུ་ཨ་ནི་མོ་རྦད་དེ་ད་བསད་ཀྱི་འདུག་ར། ད་ང་ཚོ་ནམ་རྒྱུན་ལབ་ཀྱི་ར། ཨ་ནི་ད་ཉི་མ་ཚ་བོ་དེ་གིས་ང་བཞུ་གི་འདུག་དེ་ནམ་རྒྱུན་ང་ཚོས་འདི་ལབ་ཀྱི་ཡ། ད་དེ་འདྲའི་གི་རིགས་ཀྱི་ད་ང་གནམ་གཤིས་གྲང་མོ་འདི་ང་ཅིག་བསད་ས་རེད་ར། གནམ་གཤིས་དེ་གིས་ང་བསད་ཀྱི་འདུག་ར། འོ་འདི་ལ་འཇིགས་སུ་རུང་བའི་གནམ་གཤིས་དེ་གིས་ང་བསད་ཀྱི་འདུག་ར། ཨ་ནི་དེ་འདྲས་ཅིག་ལབ་དུས་སྐབས་སུ་ནི་མི་གཉིས་འདུག་བ། ད་she said ལབ་མོ་གིས་ལབ་དེ་ལ་ཁོས་ག་རེ་ལབ་སོང་ན། He said, "You can say that again." ཨ་ནི་ཁྱེད་རང་གིས་ལན་དེ་གསུངས་པ་ལྟར་རེད་ཟེར། ད་ཅིག་ཅི་ཟེར་ན་མོ་གི་སེམས་ཁམས་དང་བསྟུན་ནས་ཁོ་སྐད་ཆ་བཤད་ཀྱི་རེད། ཡིན་ན་ཁོ་རང་དངོས་གནས་གནམ་གཤིས་གྲང་མོ་འདུག་བསམ་གྱི་ཡོད། དེ་འདྲ་ཅིག་རེད། མི་གཞན་པ་གིས་སྐད་ཆ་བཤད་པ་ལ་རྒྱབ་སྐྱོར་སྤྲད་ཡོད། དེ་འདྲ་ཅིག་རེད། ཨ་ནི་འདི་ཅི། གཉིས་པ་དེ། My mom said, "You should come to see us for once in a year at least." Dad nodded and said, "You can say that again." ཨ་ནི་ངའི་བདག་གི་ཨ་མ་གིས་ག་རེ་གསུང་གི་འདུག་ལབ་ན་ཟེར། You should come to see us ར། ཨ་ནི་come to see us ལབ་ན་ལྟ་རུ་ཡོང་། ཕ་མ་ལ་སྐོར་རྒྱབ་ནས་ཡོང་། For once in a year at least ར། ཨ་ནི་མ་མཐའ་ཡང་དུ་ལོ་གཅིག་གི་ནང་ལ་ཐེངས་གཅིག་ད་ལྟ་ག་ཡོང་དགོས་རེད་ཟེར་ཨ་མ་གིས་ལབ་སོང་ང་། དེ་འདྲ་ཡིན་ཙང་མ། Dad nodded and nodded ལབ་ན་ནམ་རྒྱུན་nod ལབ་ན་མགོ་ཀྱོག་ཀྱོག་བྱས་ནས་རེད་རེད་ལབ་ནས་མོས་མཐུན་བྱས་ཡང་ཚོ་མགོ་ནང་ཁུག་ཅིག་ལབ་གི་ད། མགོ་ནང་ཁུག་ཅིག་ནས་ནི་ད་ཅིག་མི་གཞན་པ་ཅིག་བྱས་ཡ་ལ་ད་མོས་མཐུན་བྱས་ཡ་ན་ང་ཚོ་མགོ་དེ་ལ་ཀུག་ཀུག་བྱས་ཡ་ཅིག་ཡོད་ར། མགོ་ཀྱོག་ལྡེམ་ལྡེམ་བྱས། དེ་འདྲས་བྱས་ནས་ནི་ལབ་སོང་། ག་ལབ་སོང་ན། You can say that again. ད་གང་ལ་ཨ་མ་གིས་སྐད་ཆ་དེ་འདྲས་བཤད་ཙམ་པ་ནི་ཨ་ཕ་གིས་ག་རེ་ཨ་མ་ལ་རྒྱབ་སྐྱོར་སྤྲད་སོང་ལབ་ན། ཨ་ནི་ཁྱེད་རང་གི་ལབ་པ་དེ་དངོས་གནས་ཁྱེད་རང་གི་གསུངས་པ་དེ་བདེན་པ་བདེན་པ་རེད། ཁྱེད་རང་གི་གསུངས་པ་དེ་རེད་ཟེར་ཨ་མ་པཱ་ལགས་ཀྱིས་བཤད་སོང་། ཨ་འདི་ལ་མི་གཉིས་ཡོད་ར། ཨ་མ་གཅིག་བྱས་པཱ་ལགས་གཅིག་བྱས། ཨ་མ་གིས་དང་པོ་སྐད་ཆ་བཤད་དེ་ལ་ཨ་ཕ་གིས་སྐད་ཆ་གཉིས་པ་དེ་ཁ་ཅིག་མོས་མཐུན་ཡོད་དང་ཡང་ན་བདེན་པ་དང་རྒྱབ་སྐྱོར་བྱས་ཡོད་དང་ཅི་འདྲ་བྱས། གསུམ་པ་དེ་ག་ལབ་ན། He said, "She's the most beautiful girl in our school." His friend said, "You can say that again." ད་ཁོ་ག་རེ་ལབ་སོང་ན། མི་གཉིས་འདུག་འདི་ལ། མི་གཉིས་ཡོད་དེ་དང་པོ་དེ་ཁོ་ག་རེ་ལབ་སོང་ལབ་ན་ཟེར། མོ་ཟེར་ནི་མོ་ནི་ང་ཚོ་སློབ་གྲྭ་ནང་གི་བུ་མོ་མཛེས་ཤོས་དེ་རེད་ལབ་དུས་སྐབས་སུ་གྲོགས་པོ་དེས་ག་ལབ། His friend said, "You can say that again." ཁྱེད་རང་གིས་ལབ་པ་ནང་བཞིན་རེད་ཟེར། དངོས་གནས་བདེན་པ་རེད་ཟེར། དེ་འདྲ་ཡིན་ཙང་མ་ནི་ད་ཅིག་གྲོགས་པོ་དེ་ཁོ་རང་དངོས་གནས་བུ་མོ་སློབ་གྲྭ་ནང་གི་སྙིང་རྗེ་ཤོས་དེ་མཐོང་གི་ཡོད་ནང་བཞིན་ཁོ་མཐོང་གི་ཡོད་མེད་ཧ་གོ་མ་རེད། ཡིན་ན་ཡང་ཁོ་རང་གི་གྲོགས་པོ་དེ་སེམས་ཁམས་ལ་བསྟུན་ནས་བཤད་པ་ཡིན་ན་ཡང་ན་ཁོ་རང་དངོས་གནས་དེ་བུ་མོ་དེ་ད་སློབ་གྲྭ་དེ་ནང་གི་མཛེས་ཤོས་དེ་རེད་ཤག་བསམ་ཡ་གི་ཅིག་གི་ཁོ་རང་བསམ་ཚུལ་དེ་ཡོད་ཡིན་ན། གང་ལྟར་ཁོ་རང་གི་གང་གི་གྲོགས་པོ་དེ་ལ་གང་གི་ཁོ་རང་གི་རོགས་པ་དེ་ལ་ཨ་ནི་སྐད་ཆ་རོགས་པ་དེ་སྐད་ཆ་དེ་ལ་ཨ་ནི་ཁོ་རང་གི་རྒྱབ་སྐྱོར་ཚུལ་དུ། You can say that again. ཁྱེད་རང་གི་ལབ་པ་ནང་བཞིན་རེད་ཤག་ད་ང་ཚོ་མཐའ་མ་དེ་ག་རེ་ལབ་ན། Pull someone's leg. Pull someone's leg. དེ་ག་རེ་ཟེར་ན་མ་ངེས་ཀྱི་ཚོད་ལྟ་གི་ཉིན་དང་པོ་དང་པོ་ཚུགས་སྐབས་སུ་འདི་ནས་ཅིག་སྐད་ཆ་བཤད་སྐབས་སུ་འདི་ཅིག་བེད་སྤྱོད་བྱ་ཡིན་བསམ་སོང་། ཨ་ནི་pull ལ་ནམ་རྒྱུན་ང་ཚོ་pull། Pull ལ་ནི་འཐེན་པ་ལབ་དགོས་ར། ཡང་ན་འདྲེན་པ། Someone's ལ་ནི་མི་གཅིག་གི། Leg ལ་ནི་རྐང་པ། ཡིན་ན་ཡང་དེ་འདི་ཁོང་ཚང་མ་མཉམ་དུ་ང་ཚོ་མི་ལ་སོ་སོ་གི་ཐག་ཉེ་བའི་གྲོགས་པོ་སོ་སོ་དང་། ཨ་ནི་ལས་གྲོགས་སོ་སོ་དང་འདུག་རོགས་སོ་སོ་གི་ད་ཅིག་སྤུན་མཆེད། ཨ་ནི་སྤུན་ནི་གཅེན་པོ་གྲོགས་མོ་ག་རེ་ནས་ཡོང་སྲིད་པ་ར། དེ་འདྲའི་སོ་སོ་ཐག་ཉེ་བའི་གི་མི་དེ་ཚོ་ལ་ཨ་ནི་ཅིག་ཀུ་རེ་རྩེ་བ། ཀུ་རེ་ལ་ནི་ཧ་གོ་དང་ཨ་ནི་བརྙས་བཀོ། ང་ཚོ་གི་ཨིན་ཇི་ན་tease། He's teasing me ལབ་གི་འདུག་ཨ། ནམ་རྒྱུན་ཁོས་བརྙས་རྩེ་གི་འདུག་བརྙས་རྩེ་གི་འདུག་འདྲ་བོ། ང་ཚོ་ནམ་རྒྱུན་བརྙས་རྩེ་ལབ་གི་ཨ་ནི་བརྙས་ལ་བརྙས་བཀོ་བ་ལབ་གི། འོ་དེ་འདྲ་ལ་གོ་དགོས། དཔེར་ན། Don't worry about what he said. He's just pulling your leg. ཨ་ནི་don't worry about ནི་ཁྱེད་རང་གི་མིང་དེ་ལ་སེམས་ཤུགས་དང་ཁྱེད་རང་སེམས་ལ་འཛིན་དགོས་མ་རེད། What he said. ཁོ་རང་གིས་ལབ་པ་ག་རེ་ལབ་ལབ་པ་གང་གང་ཡིན་པ་དེ་ནི་ཁྱེད་རང་གི་སེམས་ལ་ཉར་དགོས་མ་རེད། ཁྱེད་རང་དེ་ལ་སེམས་ཤུགས་ཆེ་དགོས་མ་རེད་ཟེར། ཨ་ནི་he's just pulling your leg ར། ཁོ་གིས་ཁྱོད་ལ་ནི་ཀུ་རེ་རྩེ་གི་ཡོད་རེད། ཁྱེད་རང་ལ་ནི་བརྙས་བཀོ་གི་ཡོད་རེད། ཁྱེད་རང་ལ་ཁྱོད་ལངས་བསྡད་ཡོད་རེད་མ་གཏོགས་ནི་ཁོ་དངོས་གནས་དེ་འདྲ་ལབ་གི་ཡོད་མ་རེད། དེ་འདྲ་ལབ་དགོས་རེད། He's just pulling your leg. ཁོ་རང་གིས་ཁྱོད་ལ་ཀུ་རེ་རྩེ་བཞིན་ཡོད་རེད་མ་གཞི་གཞན་པ་གང་ཡང་མ་རེད་ཟེར། ཨ་ནི་གཉིས་པ། As a big brother, he was always pulling his sister's leg, but he was there for her when needed. ག་ལབ་ན་ཨ་ནི་as a big brother ལབ་ན་ང་ཚོ་ནམ་རྒྱུན་ནང་ལ་ཨ་ནི་སོ་སོའི་ད་གཅེན་པོ་གསུམ་བཞི་ཡོང་སྲིད་ར། ཡིན་དུས་ཙམ་པ་ད་གཅེན་པོ་ཆེ་ཤོས་དེ་ལ་big brother ལབ། ཨ་ནི་as a big brother ནི་ཨ་ནི་སོ་སོའི་གཅེན་པོ་ཆེ་ཤོས་དེ་ཡིན་ཙང་ནི་དེ་འདྲ་ཡིན་དུས་ཡིན་པའི་ད་ག་ལབ་ད་སོ་སོ་ད་དེ་ནང་གི་ནི་སོ་སོ་སྤུན་ཀྱག་ནང་ལོགས་ནས་ད་ཅིག་གཅེན་པོ་ཆེ་ཤོས་དེ་ཡིན་ཙང་ཡང་ན་ཕུ་བོ་ཆེ་ཤོས་དེ་ཡིན་ཙང་ཨ་ནི་ཡང་ན་ཅོ་ཅོ་བྱེད་ས་ཡིན་ཙང་ར། He was always pulling his sister's leg ར། ད་ང་ཚོ་མི་ཡིན་སུ་ཆེན་པོ་ཡིན་ན་ཕྲུ་གུ་ཆུང་ཆུང་ལ་བརྙས་རྩེ་གི་རྩེ་གི་ཡོད་ནམ་རྒྱུན། དེ་འདྲ་ཡིན་ཙང་ཁོ་རང་ཆེ་ཤོས་ཡིན་ཙང་ཨ་ནི་ཁོ་རང་གི་གཅུང་མོ་ཡ་ཁོ་རང་གི་གཅུང་མོ་གི་ཨ་ནི་ད་ང་ཚོ་རྐང་པ་འཐེན་གི་ལབ་ན་ཁོ་རང་གཅུང་མོ་ལ་རྟག་པར་ཨ་ནི་བརྙས་བཀོ་གི་རེད་ཟེར། ཨ་ནི་but he was there for her when needed ལབ། ཨ་ནི་ཡིན་པ་ཡིན་ན་ཡང་ཨ་ནི་མོ་རང་ལ་ཅིག་དཀའ་ངལ་འཕྲད་པ་དང་མོ་རང་ལ་དགོས་མཁོ་འདི་བྱུང་དུས་སྐབས་སུ་ཁོ་ག་དུས་ཡིན་ན་མོ་གི་འགྲམ་ལ་ཡོད་རེད་ཟེར། དེ་འདྲ་ཡིན་ཙང་མ་ད་ཅིག་ང་ཚོ་གི་ཀུ་རེ་རྩེ་བ་དང་ཀུ་རེ་རྩེ་བ་དེ་ཅིག་སྤྱིར་བཏང་གི་ང་ཚོ་བརྙས་བཀོ་བ་དེ་འདྲ་ཞིག་ཡིན་སེམས་གཏམ་གྱི་མ་རབས་བྱས་དེ་འདྲ་ཞིག་pull his leg ཡང་ན་pull your leg ལབ་དེ་དེ་འདྲ་གི་མ་རེད་ར། ཨ་ནི་ཅིག་གི་ཉིན་ད་ཀུ་རེ་རྩེ་བ་རང་ཡིན་པ་ཅིག་ཆུ་ལ་རང་ཡིན་པ་ཅིག་མ་གཏོགས་དེ་མིན་འདི་ཅིག་མ་རབས་འདྲ་བོ་དེ་ཅན་འདྲ་འདི་དེ་འདྲ་མ་རེད་ར། དེ་འདྲ་ཙམ་མ་ནི། ད་ཅིག་ཁོ་རང་འདི་ནང་ནས་གཅེན་པོ་ཆེ་ཤོས་ཡིན་ཙང་ནི་མོ་གི་ག་དུས་ནས་སུ་གཅུང་མོ་ལ་ནི་ཀུ་རེ་རྩེ་གི་རེད་ཟེར་བརྙས་རྩེ་གི་རེད་ཟེར། ཡིན་ན་ཡང་མོ་ལ་ག་དུས་དགོས་པ་ཡིན་ན་ག་དུས་དཀའ་ངལ་འཕྲད་སོང་ཁོ་རང་ག་དུས་ནས་མོའི་འགྲམ་ལ་ཡོད་པ་རེད་ལབ་དེ་འདྲ་བྱས། གསུམ་པ་དེ། I think he was just pulling your leg when he said you have failed in exam. ཨ་ནི་ I think ལ་ངས་བསམ་ན་ཟེར། He was just pulling your leg ར། When he said you have failed in the exam ལ་ནི། ངས་བསམ་ན་ཟེར། ཁོ་གིས། When he said ལ་ནི་ཁོ་རང་གིས་ལབ་དུས་སྐབས། You have failed in exam. ཁྱེད་རང་ཡིག་རྒྱུགས་འཕྲོད་མི་འདུག་ལ། ཁྱེད་རང་ཡིག་རྒྱུགས་དེ་མ་འཕྲོད་པ་ལབ་དེ་ཁོ་ངས་བསམ་ན་ནི་ཁོ་རང་གིས་ཁྱེད་རང་རྩེད་མོ་རྩེ་གི་འདུག་ཟེར། དངོས་གནས་དེ་ཡིན་ས་མ་རེད། ད་འདི་གནས་སྟངས་འདི་འདྲ་ཅིག་ཡོང་སྲིད་པ་རེད། ད་ཅིག་མི་གསུམ་ཡོད་ཅིག་ཨ་ནི་མི་གཅིག་ཡོང་གི་ནི་མི་གཞན་པ་ཅིག་མི་གཉིས་པ་དེ་ལ་ཁྱེད་རང་ཡིག་རྒྱུགས་འཕྲོད་མི་འདུག་ལབ་ན་མི་དང་པོ་དེ་གིས་ད་ཅིག་མི་གཉིས་པ་དེ་ལ་ཁོ་སེམས་གསོ་བྱེད་ཡ་གི་ཨ་ནི་ཁྱོད་རང་ད་ཁོ་ལ་དེ་ཅི་མ་བྱེད་པ་ཁྱེད་རང་ཁོ་རྩེད་མོ་རྩེ་རྒྱ་རྒྱ་ཁོ་རྩེད་མོ་རྩེ་ག་ཡིན་གྱི་མ་གཏོགས་ཁྱེད་རང་ཡིག་རྒྱུགས་འཕྲོད་ཡོད་ཀྱི་རེད་ཟེར། འདི་འདྲ་ཁོ་སེམས་ཤུགས་ག་ལ་ད་སེམས་ཤུགས་མ་ཆག་གི་སྐད་ཆ་བཤད་ཡ་ད་ཅིག་སེམས་གསོ་དང་དེ་འདྲ་ཡང་ཡོང་སྲིད་པ་རེད། ཡང་མིན་ན་དངོས་གནས་ཀྱི་ཁོ་རང་གི་ཅིག་རྩེད་མོ་རྩེ་གི་ཡོད་པ་འདྲ་བོ་དེ་འདྲ་ཡང་ཡོང་སྲིད་པ་རེད། ཡིན་ན་ཡང་འདི་ནི་ག་རེ་ལབ་ན་ད་ཅིག་ཁྱེད་རང་གི་ད་ཅིག་ཡིག་རྒྱུགས་འཕྲོད་མི་འཕྲོད་སྐད་ཆ་བཤད་པ་དང་ཨ་ནི་ད་ཅིག་ཡིད་ཆེས་མ་བྱེད་ད་ཁོ་རང་དངོས་གནས་ཁྱེད་རང་རྩེད་མོ་རྩེ་གི་ས་རེད་དེ་འདྲ་ཅིག་རེད། ད་དེ་ག་རེ་ལབ་ན་ནམ་རྒྱུན་རེད་ད། ད་ཅིག་ངས་ཅིག་ཡང་བསྐྱར་ལྡབ་བྱས་པ་ན་ཁྱེད་ཚོ་ཁ་ལོ་དྲན་པ་གསོ་གི་ར། དྲན་པ་གསོ་ན་ཡང་ཁྱེད་ཚོ་ནམ་རྒྱུན་དྲན་མཁན་དེ་ཚོ་ལ་ཕན་ཐོགས་ཀྱི་འདུག་བསམ་གི་འདུག་ར། Speak of the devil ལབ་ན་ནམ་རྒྱུན་མི་གསུམ་འདྲ་བྱུང་ན་མི་གཉིས་ཀྱིས་ཨ་ནི་མི་གཅིག་སྐོར་བཤད་བསྡད་པ་ཡིན་ན་ཨ་ནི་ཅིག་ཡག་ག་སྡུག་ག་ག་རེ་བཤད་ཡོད་ན་ཨ་ནི་མི་དེ་བློ་དེ་འདྲ་བ་དང་ན་དོན་དག་གཅིག་ག་ལ་ཅིག་གི་བཤད་བསྡད་པ་དོན་དག་དེ་བློ་དེ་བྱུང་བ་དེ་བཤད། The best of both worlds ཡང་ན best of possible worlds ག་རེ་ལབ་ན་འགྲིག་གི་རེད། ནི་ད་ཅིག་ཕྱོགས་གཉིས་ཀྱི་ཁེ་ཕན་དང་ནི་དུས་གཅིག་ལ་ཡང་ན་དངོས་པོ་གཅིག་སྒང་ནས་ཁེ་ཕན་གཉིས་བྱུང་བ་དེ་བྱས། You can say that again. ད་མི་གཉིས་ཀྱིས་བཤད་དུས་ན་མི་དང་པོ་དེ་སྐད་ཆ་ལ་མི་གཉིས་པ་དེ་གིས་ད་ཅིག་གི་མོས་མཐུན་བྱེད་པ་དང་ནི་རྒྱབ་སྐྱོར་བྱེད་པ་དེ་འདྲ་བྱས་ནས་བྱས། Pull someone's leg ལབ་ན་ག་ལབ་ན། མི་གི་ཀུ་རེ་རྩེ་བ་སྙིང་བཀུག་པ་ཨ་ནི་ཆོབ་བཏང་བ་དེ་འདྲ་བྱེད་དགོས་རེད། དེ་ནས་ནམ་ད་ཅིག་དེ་ཚོ་ཨ་ནི་ཅིག་ནམ་རྒྱུན་ལོ་ཅིག་ཆེད་དུ་སོང་ནས་ཡག་པོ་འདུག་ར། ད་ཅིག་འདི་ཡང་ང་ཚོ་འདི་ཟིན་བྲིས་དེ་རེད། ད་ཟིན་བྲིས་གཉིས་ཀྱི་ཡུ་ཊུབ་ཀྱི་ང་ཚོ་འོག་ལ་བཞག་གི་ཡོད། ཁྱེད་ཚོ་ཕབ་ལེན་བྱེད་ཀྱི་ཡོད་ན་མེད་ན་ཧ་གོ་མ་སོང་། བྱེད་ཀྱི་ཡོད་ཀྱི་རེད་བསམ་གྱི་འདུག་ར། ཕབ་ལེན་བྱེད་ཆོག་ཆོག་ཡོད་རེད། ཁྱེད་ཚོ་ཕབ་ལེན་བྱེད་པ་ན་ཡང་སོ་སོ་ཡང་ཅིག་བསྐྱར་སྦྱོང་བྱེད་ཡ་ལ་ཕན་ཐོགས་མདོག་ཁ་པོ་རེད། ཕ་གི་ལ་ཡང་གཉིས་ནས་དེ་ང་ཚོ་གང་དེ་ཡིག་གཟུགས་བོད་ཡིག་གཟུགས་ཡག་པོ་ཡོང་གི་མི་འདུག་འོ་དེ་བྱས་ནས་ཡང་ཕན་ཐོགས་མདོག་ཁ་པོ་རེད། གཉིས་ནས་གཞན་པ་ཅིག་གཉིས་འདི་དེ་ལ་བཞག་གི་ཁ་རེད། ང་ཚོ་དེ་ནས་ཅོང་ར་གི་ངོ་དེབ་ཀྱི་ཐོག་ལ་ཡང་བཞག་གི་ཆུ་ཚོད་དེ་ཚོ་དེ་ནས་གཟིགས་ན། འོ་དེ་འདྲ་ཅིག་ཡིན། ཨང་ཐུགས་རྗེ་ཆེ་གནང་། ཨ་ནི་ཚང་མ་གིས་ད་ཅིག་སོ་སོ་གི་དུས་ཚོད་ཅིག་ནས་འདི་ལ་སྐྱོང་བ་ལ་ཨ་ནི་བཀའ་དྲིན་ཆེ་ཞུ་བ་ཡིན། ཨ་ནི་ང་ཚོ་སློབ་ཚན་དྲུག་པ་ནང་ལ་ཨ་ནི་མཇལ་ཡོང་། ཐུགས་རྗེ་ཆེ་གནང་།